ད་ངེད་ཀྱི་དོན་ཚན་གཉིས་པ་འདི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་འབྲེལ་བའི་ཐོག་ནས་ཡིན། ཕལ་ཆེར་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཁོ་རང་གི་ངོ་དེབ་དང་དྲ་ཚིགས་ཀྱི་དེ་འདྲའི་སྒང་ལ་པར་དེ་ཚོ་བཞག་ཡོད་ས་རེད། དེ་ཡི་སྤྱི་ཚོགས་དྲ་ལམ་ནང་འགྲོ་བསྡད་ཀྱི་འདུག་འདི་མཐོང་ཡོང་དུས་སོ་སོ་འདིའི་སྒང་ལ་ཚོགས་པ་འདིའི་གི་ནང་ལོགས་ལ་བསམ་ཚུལ་ཞིག་ད་མ་ཞུ་ཀ་མེད་རེད་ཤག་རྩ་བའི་ཆ་ནས་འོས་བསྡུའི་སྐབས་ཀྱི་གནས་ཚུལ་འདི་ང་ཚོ་བགྲོ་གླེང་བྱེད་རེད། ཕར་བཤད་ཚུར་བཤད་བྱེད་དགོས་པ་རེད། ཁོ་འགྲོ་སྟངས་ཅིག་རེད་བསམ་གྱི་འདུག་འདི་གནད་འགག་ཞེ་དྲག་ནམ་རྒྱུན་མཐོང་གི་མེད། སྐབས་དང་དུས་ལ་ལོ་ལྔ་རེ་ལྔ་རེ་མཚམས་ལ་ང་ཚོ་འོས་བསྡུ་བྱེད་དགོས་པ་རེད། རྒྱབ་སྐྱོར་ཞུ་ཐུབ་དང་མ་ཐུབ་འདི་གི་གནད་དོན་གྱི་ཐོག་ནས་ང་ཚོ་བགྲོ་གླེང་མང་པོ་ཅིག་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་མི་མང་གི་ནང་ལོགས་ལ་གནང་བསྡད་དགོས་པ་རེད། འདི་མ་འཚམས་པ་དང་མ་འཐུས་པ་དང་དེ་འདྲ་ག་ཡེ་མ་རེད་བསམ་གྱི་འདུག་དམངས་གཙོའི་སྤྱི་ཚོགས་ཤིག་ནང་ལ་འགྲོ་སྟངས་རེད། ང་སྒེར་གྱི་ཐོག་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་མ་དགའ་བ་བྱེད་དགོས་ཡ། ཁོ་རང་གི་རྒྱབ་ལྗོངས་ག་ནས་ཡིན་པའི་གི་ཐོག་ནས་མ་དགའ་བ་བྱེད་དགོས་ཡ་དེ་འདྲ་ག་གེ་མེད། ཡིན་པ་ཡིན་ནའི་མི་མང་གིས་བདམས་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཟུར་པ་ཅིག་ཡིན་པའི་ཆ་ནས། སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་འཐབ་རྩོད་ལ་གནོད་ཡ། གཅིག་སྒྲིལ་གྱི་ནུས་པ་ལ་གནོད་ཡ། དེ་འདྲའི་གི་གནད་དོན་གྱི་སྒང་ལ་སླེབས་ཡོང་དུས་ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་སྐད་ཆ་མ་བཤད་ཀ་མེད་རེད་ཤག་དེ་མ་གཏོགས་ཅིག་གིས་སོ་སོ་མུ་མཐུད་བྱས་སྲིད་སྐྱོང་ཟུར་པ་ལ་ཡ་སྐད་ཆ་བཤད་ཡས་ཀྱི་སྐྱོན་བརྗོད་བྱེད་ཡས་དང་དེ་ད་ལྟའི་ཆ་ལ་ཁོ་རང་ཟུར་པ་རེད། མི་དཀྱུས་མ་ཆགས་ཚར་རེད། རེད་བ། འདི་གི་ཐོག་ལ་བསམ་ཚུལ་བཤད་དགོས་ཡས་དང་མ་དགའ་བ་བྱེད་དགོས་ཡས་དང་དེ་འདྲ་ག་ཡེ་མེད། སྒེར་གྱི་ཐོག་ནས་ངོ་ཤེས་ཀྱི་ཡོད་མ་རེད། དངོས་སུ་ཐུག་མ་མྱོང་། ད་ལོ་10་ཁོ་རང་གིས་2011་ནས་བྱས་བྱས་2021་བར་དུ་ལོ་10་ཕྱག་ལས་གནང་རེད། ད་དེ་དུས་ང་ཚོས་ཀྱི་དྲ་ཐོག་དང་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ནང་མང་པོ་ཅིག་མཇལ་མྱོང་རེད། གཞན་སྒེར་གྱི་ག་གེ་མེད། ད་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་པར་རིས་དེ་འདྲའི་རིགས་དེ་བཏང་བྱས། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཉུང་ཤས་ཅིག་གིས་པར་ཡར་ཡར་བཏང་མར་མར་བཏང་། ཨ་ནི་ཅིག་འཁྱོག་བཤད་དང་ལོག་བཤད། དེ་འདྲས་མང་པོ་ཅིག་བྱས་ནས་ད་ད་ལྟ་2021་གི་འོས་བསྡུ་ཚར་ཚར་བའི་རྗེས་ལ་ནམ་མཁའ་གཡའ་དག་དང་ས་གཞི་རྡོ་དག་རེད། འདོད་པ་ཡོད་ནི་རེད་མེད་ནི་རེད། མང་མོས་ཀྱི་ཐོབ་པའི་ཐོག་ནས་བདམས་པའི་གི་སྲིད་སྐྱོང་ཞིག་ཕེབས་བསྡད་ཡོད་རེད། ད་འདི་ལ་ང་ཚོ་ཆོལ་ཁ་གསུམ་གྱི་ཐོག་ནས་ཤར་བསྐྱོད་བྱས་ནས་འགྲོ་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲས་ཅིག་འགྲོ་དགོས་ཀྱི་ཡོད་རེད་བསམ་གི། ཨ་ནི་སྐབས་དང་དུས་ལ་མི་མང་གིས་བདམས་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་སྲིད་སྐྱོང་ཡིན་པ་ཡིན་ན་ཕྱག་ལས་ཡག་པོ་གནང་གི་མེད་པ་ན་སྐྱོན་བརྗོད་ཞུ་ཆོག་གི་རེད། དེ་སྐྱོན་བརྗོད་ཞུ་བ་ལ་དགག་བྱ་སུ་ཆེ་གི་རྒྱབ་གི་མ་རེད་བསམ་གི་འདུག་རྒྱབ་པ་ཡིན་ནའི་ཏག་ཏག་བསྡད་གི་མ་རེད་བསམ་གི། རེད་བ། འཐུས་ཤོར་འགྲོ་གི་ཡོད་པ་དང་ནོར་འཁྲུལ་གནང་གི་ཡོད་པ་ཡིན་ན་དེ་ལ་སྐད་རྒྱབ་ཆོག་གི་རེད་བསམ་གི། ཁོ་དམངས་གཙོའི་ནང་ཐོབ་ཐང་རེད། དེ་མ་ཆོག་པ་དེ་འདྲའི་ག་གེ་མ་རེད་བ། ཞེ་པོ་ཅིག་ཚབས་ཆེན་པོ་དེ་འདྲའི་ག་གེ་མ་རེད་བ། དེ་འདྲ་ཡིན་དུས་དེ་ཁོ་འགྲོ་སྟངས་རེད། དེ་ལ་སྐྱོན་ག་གེ་ངས་མཐོང་གི་མེད་ནམ་རྒྱུན་ནས། དེ་ཅིག་གཞི་རྩ་ཡོད་པའི་ཐོག་ནས། རེད་བ། གནས་ལུགས་རྒྱུ་མཚན་ཡོད་པའི་ཐོག་ནས་ཨ་ནི་སུས་ཀྱི་གསུང་སྐད་སྐྱོན་པ་ཡིན་ན་དེ་ལ་སྐྱོན་མཐོང་གི་མེད། དེ་འདྲ་ཡིན་དུས་ད་ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་བྱས། ད་ལྟའི་ལས་ཐོག་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི། དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་བྱས། གྲོས་ཚོགས་ཀྱི་ནང་ལོགས་ཀྱི་གནས་སྟངས་ག་འདྲ་འདུག་སྤྱི་འཐུས་འདི་གས་འདི་གིས་དྲི་བ་བསྐུལ་སྟངས་ག་འདྲས་བསྐུལ་གྱི་འདུག་ལུས་ཀྱི་རྣམ་འགྱུར་ག་འདྲས་བསྟན་གྱི་འདུག་རེད་བ། ངག་ནས་ཚིག་ག་འདྲས་བེད་སྤྱོད་གཏང་གི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ལ་འགལ་བའི་གི་བཀའ་མོལ་དེ་འདྲ་གནང་གི་འདུག་གནང་གི་མི་འདུག་ད་འདི་ང་ཚོ་ཚང་མ་ལོག་གི་མཁྱེན་གསལ་རེད་བསམ་གྱི་འདུག་དེ་འདྲའི་གི་ཁོར་ཡུག་གི་ནང་ལོགས་ལ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་ཚོད་ཙམ་ཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་བཀའ་ལན་གསལ་བཤད་གནང་གི་འདུག་འདི་གསལ་པོ་གསལ་རྐྱང་རེད་བ། ཨ་ནི་གཅིག་སྤྱི་ཚོགས་བདེ་སྡུག་དང་འབྲེལ་བའི་ཐོག་ནས་ ལས་འཆར་ག་འདྲས་ཅིག་བང་བསྒྲིགས་པ་ཡིན་ནའི་འཆར་གཞི་དེ་ཚོ་ག་འདྲས་བཀོད་གནང་བཞག་ཆོལ་ཁ་ཆོས་ལུགས་ནང་ལོགས་ལ་དབྱེ་འབྱེད་གནང་གི་འདུག་གནང་གི་མི་འདུག་ད་དབྱེ་འབྱེད་གནང་གི་ཡོད་པ་ཡིན་ན་དབུས་གཙང་ལ་ཡག་པོ་གནང་གི་མི་འདུག་མདོ་སྨད་ཀྱི་ཆེད་དུ་ཕྱག་ལས་གནང་གི་འདུག་མདོ་སྨད་ཀྱི་མི་ལ་ཁེ་ཕན་གནང་གི་འདུག་དེ་དྲང་བདེན་ཅིག་བསྡད་ཀྱི་མི་འདུག་མདོ་སྟོད་ཀྱི་མི་ལ་ཁེ་ཕན་དེ་འདྲས་ཅིག་སྤྲད་མ་སོང་། དབུས་གཙང་གི་མི་ལ་དེ་འདྲས་ཅིག་བྱས་མ་སོང་། མདོ་སྨད་ལ་ཁེ་ཕན་སྤྲད་ཀྱི་འདུག་ཟེར་ལ་དེ་ཁུངས་སྐྱེལ་དཔང་རྟགས་བྱས་ནས་ད་སྐྱོན་བརྗོད་གནང་ཡ་ཡོད་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ད་འདི་མེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་གཞིར་བཟུང་དང་ང་ཚོའི་གི་འཐབ་རྩོད་ཁོ་རང་ལ་ཕན་ཡས་ཀྱི་ཕྱག་ལས་ཅིག་གནང་གི་ཡོད་པ་ཡིན་ན། རེད་བ། འདི་ལ་ཞེ་པོ་ཅིག་གི་སྡང་ཟུག་བྱེད་དགོས་ཡས་ཀྱི་གནས་སྟངས་ག་གེ་མཐོང་གི་ཡོད་མ་རེད། ཡོད་མ་རེད་བ། དེ་འདྲ་ཡིན་དེ་དུས་ཁྱོན་ཡོངས་ཀྱི་ལས་འཆར་དང་ལས་གཞི་བང་བསྒྲིགས་ཡོང་དུས་ཆོལ་ཁ་གསུམ་ལ་ཕན་ཡས་ཀྱི་ཕྱག་ལས་དེ་འདྲ་གནང་བསྡད་ཀྱི་འདུག་བ། དེ་དབྱེ་འབྱེད་ག་ཡེ་གནང་གི་མི་འདུག་བ། དེ་འདྲའི་ཅིག་གནང་བྱས་ད་གང་ལྟར་ང་ཚོའི་གཅིག་སྒྲིལ་གྱི་ནུས་པ་འདི་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞེ་པོ་ཅིག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་གི་ཐོག་ལ་འབད་བརྩོན་ཤུགས་ཆེན་པོ་གནང་གི་འདུག་བསམ་གྱི་འདུག་དེ་སོ་སོའི་གི་མཐོང་སྣང་ཡིན། མཐོང་ཚུལ་རེད་བ། དེའི་ཕྱོགས་ལྷུང་གི་སྐད་ཆ་དེ་འདྲའི་ག་གེ་མེད། སོ་སོའི་རྒྱབ་སྐྱོར་བྱེད་པའི་ངན་ལན་ལ་ལྟ་བྱས་ཞུ་གི་མེད། དངོས་ཡོད་གནས་ཚུལ་ལ་གཞི་བཞག་པའི་ཐོག་ནས་དེ་ང་ཚོ་བློ་གཟུར་དུ་གནས་པའི་ཐོག་ནས་ལྟ་བ་ཡིན་ན། ད་ཉིན་མོའི་མི་དང་མཚན་མོའི་ཁྱི་ནང་བཞིན་བྱས་བྱས་ཕྱག་ལས་གནང་གི་འདུག་བ། ད་ལྟའི་གི་བཀའ་ཤག་གི་གནས་སྟངས་དེ། བཀའ་བློན་རྣམ་པའི་གི་གྲངས་ཀ་དེ་གི་གནས་སྟངས་ག་འདྲ་ཆགས་ཡོད་རུང་ང་ཚོ་བོད་མི་ཚང་མས་མཁྱེན་དགོས་རེད་བ། ཡིན་ནའི་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཕྱག་ལས་གནང་ནས་ད་ང་ཚོ་བོད་པ་ཚང་མ་ལོ། ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་དེ་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་ཤིག་གནང་ནས་ཕེབས་བསྡད་ཀྱི་འདུག་བ། གཅིག་སྒྲིལ་གྱི་ནུས་པ་དེའི་སྒང་ལ་ཞེ་པོ་ཅིག་གི་ཤུགས་སྐྱོན་གནང་གི་འདུག་བསམ་གྱི་འདུག་མི་མང་གི་ནང་ལོགས་ལ་དབྱེ་བ་དང་དེ་འདྲ་རྒྱུན་ནས་མ་ཕྱེ་བ་བྱས་ཕེབས་བསྡད་ཀྱི་འདུག་བ། དེ་འདྲའི་གི་ད་ལྟའི་གི་སྲིད་སྐྱོང་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཅིག་བོད་པའི་གཅིག་སྒྲིལ་གྱི་ནུས་པ་དེ་ཡར་ཉམས་ཀྱི་ཡོད་པ་དེ་ཡར་ཅིག་ནུས་པ་གོང་འཕེལ་བཏང་ཡས་ཀྱི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད་རེད། ཡང་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་སྲིད་སྐྱོང་ཟུར་པའི་གི་མི་མང་ནང་ལོགས་ལ་ཕེབས་དགོས་མེད་ནའི་ཕེབས། སྐད་ཆ་བཤད་དགོས་མེད་ནའི་བཤད། ཅིག་སྡིངས་ཆ་དང་ཁོར་ཡུག་མང་པོ་ཅིག་ཆེད་མངགས་བཟོས་བྱས། ད་ད་ལྟ་ང་ཚོ་བོད་པའི་གི་གཅིག་སྒྲིལ་གྱི་ནུས་པ་དེ་ཡང་བསྐྱར་མར་གཏོར་བཤིག་འགྲོ་ཡས་ཀྱི། ཁ་ཕྱོགས་ཤིག་སྒང་འགྲོ་གི་འདུག་བསམ་གྱི་འདུག་དེ་འདྲ་ཡིན་བསྡད་དུས། ད་སྲིད་སྐྱོང་ཟུར་པ་ལ་ཕྱག་ལས་གནང་དུས་གནང་རེད་རེད་བ། ལོ་10་གི་ནང་ལོགས་ལ་ཁྱེད་རང་ལ་ཉམས་མྱོང་ག་རེ་ཡོད་པ་དེ་བཏོན་ཡོད་རེད། ཤེས་ཡོན་གྱི་ཐོག་ནས་འཇོན་ཐང་གི་ཐོག་ནས་ག་རེ་ཡོད་པ་དེ་ཆ་ཚང་ཅིག་ལོ་10འི་ནང་ལོགས་ལ་ང་ཚོ་ལྟད་མོ་མཐོང་ཡོད་རེད་བ། དེ་འདྲ་ཡིན་བསྡད་དུས་ངས་སྒང་ལ་ཡ་ད་ལྟ། དང་པོ་ཤོག་བྱང་དམར་པོ་བཏང་བཞག་རྒྱུ་ད་ག་རང་རེད། མི་མང་ལྐུགས་པ་མིན་ལ་འོན་པ་དེ་བས་ཀྱང་མིན་ཞུ་ཡས་དེ་འདི་རེད། ད་མི་མང་མགོ་འཁོར་ཡས་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་བསྡད་ཡོད་མ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་མཉམ་པོ་སྐུ་པར་བསྒྲོན་ནས་སྐུ་པར་ཁྲི་ཕྲག་མང་པོ་སྲིད་སྐྱོང་ཟུར་པ་དང་སྐྱབས་མགོན་རིན་པོ་ཆེ་མཉམ་པོ་སྐུ་པར་བསྒྲོན་ནས་བཀྲམ་པ་ཡིན་པ་ཡིན་ནའི། མི་མང་གི་སེམས་ཀྱི་ནང་ལོགས་ལ་ལོ་10་ལ་ཕྱག་ལས་ག་འདྲས་གནང་ཡོད་མེད། མཇུག་སྒྲིལ་སྟངས་དེ་ག་འདྲས་སྒྲིལ་ཡོད་མེད། ད་ལྟའི་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་སྟངས་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གནས་སྟངས་དེ་ཁ་ཕྱོགས་གནས་སྟངས་ག་འདྲས་ཆགས་ཡོད་མེད་དེ་མི་མང་ཚང་མ་ལོག་སེམས་ལ་བསྡད་ཡོད་རེད་བ། དེ་འདྲས་ཀྱི་ཅིག་སྐུ་མདུན་མཉམ་པོ་སྐུ་པར་བསྒྲོན་བྱས་དེ་མི་མང་ནང་བཀྲམ་ཡས་དང་དྲ་ཚིགས་ནང་བཞག་ཡས་དེ་གི་ཐོག་ནས་མི་མང་གི་སེམས་དེ་ངས་བཀུག་ཐུབ་ཀྱི་མ་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་བསྡད་དུས་ད་ཕྱག་ལས་གནང་དུས་གནང་རེད། མ་འགྲིག་པ་དེ་མ་འགྲིག་པ་ཚར་སྐྱོ་ཚར་རེད། དེ་ལ་ང་ཚོ་བསྡད་པ་དེ་ལ་ཁ་ཞུ་ཡས་ཁ་ཡོད་མ་རེད། རེད་བ། འགྲིག་པ་བྱུང་ཡོད་ཀྱི་རེད། མ་འགྲིག་པ་བྱུང་ཡོད་རེད། རེད་བ། དེ་ལ་ཞུ་ཡས་ག་གེ་མེད། ད་ཕྱག་ལས་གནང་དུས་གནང་རེད། མཚམས་བཞག་དུས་བཞག་རོགས་གནང་། འདི་ངེད་ཀྱི་སྲིད་སྐྱོང་ཟུར་པ་ལ་འབོད་སྐུལ་ཞུ་གི་ཡོད། ད་མུ་མཐུད་བྱས་ང་ཚོ་གཅིག་སྒྲིལ་གྱི་ནུས་པ་དེ་མར་མ་གཏོར་རོགས་བྱེད། བོད་མི་ཉུང་ཉུང་ཡོད་ཀྱི་སྦ་ར་གང་འདི་ད་ལྟ་མི་མང་གིས་བདམས་པའི་གི་སྒྲིག་འཛུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་མ་ཤེས་ཡོད་མ་རེད་བ། ད་ང་ཚོ་འདུག་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ལུང་ཚན་དང་མང་པོ་ཅིག་གཉིས་གཉིས་གཉིས་བཟོས་སོང་བ། ད་ང་ཚོ་སྒྲིག་འཛུགས་དེ་གཉིས་བཟོ་ཡས་རེད་པས། དེ་འདྲའི་གི་དམིགས་ཡུལ་རེད་པས། དེ་འདྲའི་གི་དོགས་པ་དེ་འདྲ་སླེབས་ཡོང་གི་འདུག་རང་བཞིན་གྱིས། འདི་མིན་པ་ཡིན་ན་ད་བོད་མི་སྦ་ར་གང་དེ་ཚང་མ་ལོ་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་སྐྱོན་བྱས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་དེ་སྒང་ལ་ནུས་པ་བཏོན་ཐུབ་པ་ཡིན་ན། ཡག་པོ་འདུག་བ་བྱས་བྱས་དེ་འདྲ་ཅིག་ཞུ་ཡས་ཡིན། དེ་འདྲ་ཞུ་བའི་ཐོག་ནས་ད་ཉེ་བའི་ཆ་ལ། སྲི་ཞུ་ལས་བྱེད་ཟུར་པ་འབྲེལ་ཡོད་ཚོ་ལ་སྲོང་བཙན་གཟེངས་རྟགས་ཀྱི་མཇལ་ཁ་ཞུས་རེད། སྐབས་དེ་དུས་འདི་ནང་ལོགས་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཕེབས་ཡོད་རེད། འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་འདུག་བ། ངས་འདི་ནང་ཞུ་མ་དགོས་བྱས། སྤྱི་ཡོངས་ཀྱི་སྲོང་བཙན་གཟེངས་རྟགས་གནང་བའི་སྐབས་ལ་མཇལ་ཁ་དང་སྐུ་པར་སྒྲོན་ཡས་དེ་འདྲ་བྱུང་ཡོད་རེད། འདིའི་རྗེས་ཀྱི་གསེར་གྱི་འཁོར་ལོ་གནང་རེད་ཞུ་ཡས་དང་དེ་ཚོ་ཚང་མ་ལོ་གསེར་གྱི་འཁོར་ལོ་ག་ཡེ་མ་རེད་དོ། མཎྜལ་སྒང་ལ་བཞག་ཡས་ཀྱི་རྡོག་རྡོག་དེ་རེད་འདུག་བ། དེ་གསེར་མ་རེད་དོ། གསེར་རྩི་བྱུག་ཀྱོག་རེད་འདུག་བ། ད་ཡིན་ན་གསེར་གྱི་འཁོར་ལོ་ཡིན་ན་ཞིག་རེད། འདི་ཕྱག་རྟགས་གནང་ཡས་དང་འདི་རྗེས་ཀྱི་སྲོང་བཙན་གཟེངས་རྟགས་ཀྱི་མཛད་སྒོ་ཚང་མ་གྲུབ་ཚར་བའི་རྗེས་ལ་ཟུང་མཇལ་རག་ཡས་དེ་གནས་སྟངས་ག་འདྲས་ཅིག་གི་བར་ནས་རག་ཤག་ཡིན་ལུགས་ཚུལ་ལྡན་བྱས་ན་དགའ་ལྡན་ཕོ་བྲང་དྲུང་ཆེ་གི་བརྒྱུད་ནས་འགྲོ་རྒྱུ་རེད་ཤག་ག་འདྲས་རེད་ཤག་འདི་ཚང་མ་ལོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ང་ཚོ་མི་མང་གིས་མ་མཁྱེན་པ་ག་ཡོད་མ་རེད་བསམ་གྱི་འདུག་འདི་གནས་སྟངས་གཅིག་རེད། ད་ཉེ་བའི་ཆར་ལ་ཉི་མ་གཉིས་གསུམ་ཅིག་ཕྱིན་སོང་། དྲ་རྒྱའི་ནང་ལོགས་ལ་ངས་སྒང་ལ་སྐུ་མདུན་དང་ལྷན་རྒྱས་ལ་སྒྲོན་པའི་སྐུ་པར་འདི་ཡང་གཅིག་འགྲོ་བསྡད་ཀྱི་འདུག་འདི་ནང་ལ་མར་ལྟ་ཡོང་དུས། ཚོགས་པ་འདི་ནིའུ་ཡོག་ལ་ཨེ་ཤི་ཡ་སོ་སའི་ཊི་རེད་ལབ་ཀྱི་འདུག་ཁ་ཅིག་གིས། ཁ་ཅིག་གིས་སྐལ་རྡོར་ལགས་དང་བློ་བཟང་སེང་གེ་ལགས་ཀྱིས་བཙུགས་གནང་བའི་གི་ཨེ་ཤི་ཡ་ཕི་རི་ཌམ་ཨིན་སི་ཊི་ཊུ་ཊི་གི་ཚོགས་པའི་གི་མིང་ཐོག་ནས་ཡར་བཅར་རེད། གང་ལྟར་འདི་གཉིས་གང་རུང་ནས་གཅིག་རེད་ཤག་ངས་དེ་ཏན་ཏན་ཅིག་ཤེས་མ་སོང་། ཡིན་པ་ཡིན་ནའི་འདི་ནང་ལ་ཡོད་པའི་གི་རྒྱ་རིགས་དེ་ཚོ་སུ་སུ་རེད། དེ་ཚོ་རྒྱབ་ལྗོངས་འདི་བདེ་སྲུང་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་མ་རེད། ནིའུ་ཡོག་ནས་རྒྱ་རིགས་ཡིན་པ་ཡིན་ན། བྱང་ཨ་རི་གི་རྒྱ་རིགས་འབྲེལ་མཐུད་པའི་གི་རྒྱ་མི་དེ་ཚོས་ཀྱི་རྒྱ་རིགས་དེ་ཚོས་ཀྱི་རྒྱབ་ལྗོངས་དེ་ཚོ་མཁྱེན་གྱི་ཡོད་རེད་པས། བྱང་ཨ་རི་རྒྱ་རིགས་འབྲེལ་མཐུད་པའི་གི་དང་འབྲེལ་བ་ཡོད་རེད་ཡོད་མ་རེད། རེད་བ། བྱང་ཨ་རི་ནང་ལ་ཡོད་པའི་གི་རྒྱ་མི་རིགས་ག་འདྲས་ཅིག་ཡིན་པ་ཡིན་ན་བོད་དོན་གྱི་ཐོག་ལ་དེ་ཚང་མ་ལོ། མཐའ་གཅིག་ཏུ་རྒྱ་རིགས་འབྲེལ་མཐུད་པ་བརྒྱུད་ནས་འགྲོ་དགོས་ཀྱི་མ་རེད་དེ། ཐད་ཀར་བོད་མིའི་སྒྲིག་འཛུགས་དང་། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་དེ་ཚོ་ཚང་མ་ལོ། བྱང་ཨ་རིའི་དོན་གཅོད་དང་། ཨ་ནི་རྒྱ་རིགས་འབྲེལ་མཐུད་པའི་གི་ཐོག་ནས་ཞིབ་འཇུག་ཚད་ལྡན་ཅིག་བྱས་ནས་མ་བཏང་བ་ཡིན་ན། རྒྱ་མི་ག་བ་ག་ས་ནས་ཅིག་ནིའུ་ཡོག་ནས་སྒྲུག་ནས་ཁྲིད་ཕྱིན་པ་ཡིན་ན། སློབ་སྦྱོང་གནང་གི་ཡོད་ནའི་རེད། བོད་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་ནའི་རེད། དེ་ཚོའི་གི་རྒྱབ་ལྗོངས་དེ་ཚོ་གསལ་བོ་ཞིག་མ་ཤེས་པ་ཡིན་ན་སྐུ་མདུན་གྱི་ལྷན་རྒྱས་ལ་དེ་འདྲའི་གི་སྐུ་པར་སྒྲོན་ཡ། ཉེན་ཁ་ཆེན་པོ་ཞིག་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་འགན་ལེན་མ་བཟོ་ཡ་རེད་བ་དེ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཟུར་པ་ཅིག་རེད་རེད་བ། མི་དཀྱུས་མ་རེད། སྲིད་སྐྱོང་ཟུར་པ་ཅིག་རེད། གཞུང་འབྲེལ་ནས་མ་རེད། ཨ་ནི་གཞུང་འབྲེལ་ནང་བཞིན་བྱས་བྱས་ཡ་གི་སྐྱབས་མགོན་རིན་པོ་ཆེ་མཉམ་པོ་གྲལ་སྒྲིག་བྱས་ཡ་གི་ནང་ལོགས་ལ། དེ་འདྲས་ཀྱི་གྲ་སྒྲིག་དེ་ཚོ་ད་དགའ་ལྡན་ཕོ་བྲང་ནས་ག་འདྲས་གནང་རེད། དེ་ངས་དགའ་ལྡན་ཕོ་བྲང་ལ་དྲི་བ་ཡིན། རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ལྷོད་ཡངས་ཤོར་རྒྱུ་མི་འདུག་དོ་ནན་པོ་གནང་དགོས་ཀྱི་འདུག་མཇལ་ཁ་དེ་ཚོ་ཡིན་པ་ཡིན་ནའི། དངོས་གནས་བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་རྒྱབ་ལྗོངས་ཚང་མ་ལ་ཤེས་པའི་ཐོག་ནས་ཨ་ནི་མཇལ་ཁ་དེ་ཚོ་གཏན་འབེབས་གནང་དགོས་ཀྱི་འདུག་འདི་ད་རེས་ངས་བརྒྱུད་ལམ་འདི་གི་བརྒྱུད་ནས་དགའ་ལྡན་ཕོ་བྲང་ལ་འབོད་སྐུལ་ཡིན། ངས་ཨེ་འདྲས་ཕར་ལྟ་བསྡད་ན་རྒྱ་རིགས་དེ་ཚོ་ངོ་ཤེས་པ་མི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲའི་ཚོགས་པ་ཆེ་ང་ཆུང་ངའི་དེ་འདྲའི་ནང་ལས་ཀ་བྱེད་ཡོད་ཀྱི་རེད། ཞེ་པོ་ཅིག་གི་བོད་དོན་ལ་རྒྱབ་སྐྱོར་བྱེད་བཞག་རྒྱུ་དང་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཞེ་པོ་ཅིག་གི་ཤུགས་རྐྱེན་ཐེབས་མཁན་གྱི་མི་སྣ་དང་གང་ཟག་དེ་འདྲ་མཐོང་ཡ་ག་ཡེ་མི་འདུག་ད་དེ་ཚོ་ག་འདྲས་རེད། མཇལ་ཁ་དེ་ཚོ་ག་འདྲས་གོ་སྒྲིག་གནང་གི་ཡོད་རེད། རེད་བ། བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་ཡིན་པ་ཡིན་ན་ཕྱི་དྲིལ་ལས་ཁུངས་ཀྱི་དངོས་གནས་ཅིག་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དངོས་སུ་སྐུ་མགྲོན་དེ་འདྲ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྷན་དུ་ཡ་གི་ཞུ་ཡས་དང་ཕོ་བྲང་ནང་ལོགས་གསོལ་ཇ་ཞལ་ཏོག་བཀྱག་ཡ་དང་ལྷོད་ལྷོད་བྱས་ནས་ཡ་གི་ཞབས་བཀྱག་སྒང་བཞུགས་བྱས་སྐུ་མདུན་མཉམ་པོ་ལ་བཀའ་མོལ་ཞུ་ཡས་ཀྱི་བགྲོ་གླེང་གནང་ཡས་ཀྱི་གོ་སྐབས་དེ་འདྲ་ཡོད་རེད། ཁོ་འགྲོ་སྟངས་ཅིག་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་གནང་དགོས་རེད་བ། ད་དེ་འདྲས་མ་ཡིན་པ་བྱས་མི་སྒེར་ཅིག་གིས། སྲིད་སྐྱོང་ཟུར་པ་ཅིག་གིས་དཔེ་ཐད་ཀར་ཁྲིད་ཕྱིན་བྱས་དེ་བྱང་ཨ་རིའི་དོན་གཅོད་བརྒྱུད་ནས་དང་རྒྱ་རིགས་འབྲེལ་མཐུད་པ་བརྒྱུད་ནས་འགྲོ་མ་དགོས་བྱས་རེད་བ། བདེ་སྲུང་ལས་ཁུངས་ཀྱིས་དེ་མཁྱེན་རྟོགས་ཡོད་རེད་ཡོད་མ་རེད། རྒྱབ་ལྗོངས་ཚང་མ་ལོ་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། ད་དགའ་ལྡན་ཕོ་བྲང་དང་བདེ་སྲུང་བཀའ་བློན་ལ་ངེད་ཀྱི་དྲི་བ་ཡིན་དེ། གལ་སྲིད་དེ་འདྲས་ཀྱི་ཞིབ་འཇུག་བྱུང་མེད་པ་ཡིན་ན་མ་འོངས་པར་ཞིབ་འཇུག་གནང་རོགས་གྱིས། གྲོས་ཚོགས་ཀྱི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དེ་སྔ་རྒྱ་རིགས་འབྲེལ་མཐུད་པ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དང་ད་ལྟའི་ལས་ཐོག་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་རྒྱ་རིགས་ཀྱི་འབྲེལ་ཡོད་ཀྱི་ཚན་པའི་གི་ཕྱག་ལས་གནང་མཁན་ཚེ་རྒྱམ་ལགས་ཀྱིས་དེ་སྔ་རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ནས་ཤུགས་སྣོན་ཆེན་པོ་ཡོད་བསྡད་མཁན་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་རྒྱ་མི་རིགས། ཡ་གི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་སྐྱོན་བརྗོད་ག་འདྲས་གནང་སོང་། བོད་ཀྱི་བང་ཆེན་ནང་ལོགས་ལ་རྩོམ་ག་འདྲས་བརྒྱབ་ཡོད་རེད། སྐྱོན་བརྗོད་ག་ཚོད་ཙམ་བྱས་ཡོད་རེད། དེ་ཚོ་ཉེན་ཁ་ཡོད་པའི་གི་བཀའ་མོལ་འདི་དེ་འདྲ་ག་ཚོད་ཙམ་གནང་ཡོད་རེད། ད་ད་ལྟ་འདི་དྲི་བ་འདི་གྲོས་ཚོགས་ནང་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེ་ཚོ་ག་འདྲས་ཁྲིད་ནས་ཡར་ཕེབས་རེད། ཉེན་ཁ་ཆེན་པོ་ཞེ་པོ་རེད་བ་དེ་ཚོ། སྐྱབས་མགོན་རིན་པོ་ཆེ་ལ་ དངོས་གནས་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་བྱས་དེ་འདྲས་སོ་སོའི་ཁེ་ཕན་དང་དེ་འདྲས་ཀྱི་དོན་དག་ལ། ཨ་ནི། སྤྱི་ཚོགས་ནང་ལོགས་ནས་མི་རིགས་འདྲ་མི་འདྲ་ཡར་བསྒྲུགས་ནས་ཁྲིད་ཕྱིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་88ལ་ཕེབས་འགྲོ་གི་ཡོད་རེད་བ། ང་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་ཡ་རེད་བ། དེ་རྐུ་ཇག་གི་ཐོག་ནས་ཉེན་ཁ་ཞེ་པོ་ཆགས་ཀྱི་འདུག་དེ་འདྲས་མཐོང་ཡོང་དུས་སོ་སོ་ལ་རང་བཞིན་གྱི་སེམས་ཀྱི་ནང་ལོགས་སེམས་འཚབ་བྱུང་སོང་།